ང་ཚོ་ད་དགེ་བའི་བཤེས་གཉེན་རྣམ་པ་ཚོ་མཇལ་ཁ་ཞུ་དུས་ཙམ་ནས་རེད་བ། ཨ་ནི་ངས་གོ་ཡ་ལ་དེ་བཀའ་ལན་གསལ་ཞིང་རྒྱ་ཆེ་བ་དེ་འདྲ་གནང་ཡོད་པ་གོ་སོང་། ད་དེ་མ་གཏོགས་ང་ལ་དམིགས་བསལ་གྱི་གཞན་པ་གང་ཞུ་ཡ་མི་འདུག་ཨ་ནི་ད་ད་རེས་ཚིག་གཉིས་ཞུ་ཡ་དེ་ག་རེ་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། ད་གྲྭ་ཚང་གི་ཕྱག་སྲོལ་བཟང་པོ་འདྲ་པོ་གཅིག་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཅིག་རྒྱུགས་སྤྲོད་བྱེད་ཁ་ལོང་དེ་ལ། ཨ་ནི་སོ་སོ་གི་ད་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ། ཨ་ནི་མཇལ་ཁ་ཞུ་ཡས་ད་ཕྱག་སྲོལ་བཟང་པོ་ཞིག་འདུག་བ། ད་དེའི་དངོས་གནས་དཔེ་མི་སྲིད་པ་གལ་ཆེན་པོ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཙ་ནས། ད་སོ་སོ་གི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད་ད། དཔེ་ལོ་བཅུ་ཕྲག་མང་པོ་དཔེ་དཀའ་སྡུག་ཆེན་པོ་ཅིག་འོག་ནས་སོ་སོ་འཛིན་གྲྭ་འཛིན་གྲྭ་ཡར་བྱས་ནས་དཔེ་བསླབ་པ་མཐར་ཕྱིན་པ་བྱེད་མཁན། ཨ་ནི་རེད་བ། ལས་ལ་རེ་བ་མེད། འབྲས་བུ་ལ་རེ་བ་མེད། ད་གཅིག་ཏུ་ཕན་པའི་བསམ་པ་ཁོ་ནའི་ཐོག་ནས་ཕྱག་རོགས་གནང་ནས་ད་ལྟ་བར་དུ་བྱེད་མཁན་གྱི་དགེ་བའི་བཤེས་གཉེན་དེ་ཚོ་གི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད། ད་ཅིག་ང་འདྲ་བོ་ཅིག་དེ་འདྲ་སྐད་ཆ་ཞིག་དེ་ཡང་ལེན་པོ་མི་འདུག་སོ་སོ་དེ་དགེ་རྒན་ཐེབས་ཆག་ཅིག་གྲས་ལ་ཡོད་དུས་ག་ལ། ཡིན་ནའི་འདི་ཚོ་གལ་ཆེན་པོ་ཞེ་པོ་རེད་ཤག་དངོས་གནས་དྲང་གནས་རེད་ཤག་ག་རེ་ཟེར་དགོས་རེད། ང་ཚོ་དཔེ་ཆ་ནང་ལ་ཡང་དེ་ནས་ཡོད་རེད། ད་ག་རེ་ཟེར་དགོས་རེད། ལེགས་ཚོགས་ཀུན་གྱི་རྩ་བ་དེ་ད་སོ་སོ་དགེ་བའི་བཤེས་གཉེན་ཡིན། ད་དེའི་བཀའ་དྲིན་དེ་ནམ་ཡང་མ་བརྗེད་པ་བྱས་ནས་སེམས་ལ་ཉར་དགོས་དེ་གལ་ཆེན་པོ་རེད་ཤག་ད་གྲྭ་ཚང་གི་ཕྱག་སྲོལ་འདི་འདྲ་ཅིག་ཡོད་རེད། འདི་ཡང་ཁོ་དངོས་གནས་ག་རེ་ཟེར་དགོས་རེད། དྲིན་ལན་ལ་དྲིན་གསབ་ཟེར་ཡ་དེ་རེད་འདུག་བ། གཅིག་དེ་རེད། གཉིས་པ་དེ་ལ་ད་སོ་སོ་ལ་ཅིག་བྱ་བ་ལམ་འགྲོ་དང་། བྱིན་རླབས་དང་དངོས་གྲུབ་དང་དེ་འདྲའི་འབྱུང་རྒྱུ་ཡོད་ན། ད་ཅིག་སོ་སོ་དགེ་བའི་བཤེས་གཉེན་ལ་དད་པ་བྱེད། སོ་སོ་དགེ་བའི་བཤེས་གཉེན་ལ་བཀའ་སློབ་ཞུས། དགེ་བའི་བཤེས་གཉེན་ལ་མཇལ་ཁ་བྱེད། དེ་ལས་ལྷག་པ་ཅིག་ཡོད་མ་རེད་སོ་སོ་དྲན་གྱི་འདུག་ད་ང་རང་སོ་སོ་ངོས་ནས་བསམ་བློ་བཏང་པ་ཡིན་ན་ཡང་། ད་རྣམ་པ་ཚོ་ཚང་མས་ཀྱིས་ཧ་གོ་བསྡད་ཡ་དེ་རེད། ང་ཚོ་ཚང་མ་འདི་ཤེས་ནས་ལུང་པ་འདི་ན་ཡོད་དུས་ཙ་ནས་ཁ་ཐང་འདྲ་བོ་ག་གེ་ཡོད་མ་རེད་དེ། ཆོས་ཀྱི་དཔེ་ཆ་ཁྲིད་དེ་ནས་དངོས་གནས་སོ་སོ་དེ་ག་རེ་ཟེར་དགོས་རེད། མིའི་བཟོ་ལྟ་འདྲ་བོ་དེ་ཚོ་བཟོ་མཁན་དེ་ད་ཅིག་སོ་སོ་ལ་རྒན་པ་འདི་ན་བཟོ་མཁན་དེ་དགེ་བའི་བཤེས་གཉེན་དེ་ཚོ་ཡིས་དྲན་ནས། ཨ་ནི་ཞོགས་ཀས་ག་རེ་ཟེར་དགོས་རེད། འདི་ཁོ་མ་འདི་ནང་དཔེ་ཆ་ཁྲིད་ས་སླེབས་འོང་དེ་ནི་མེ་ལོང་དུ་དེ་འདྲ་བྱེད་ཀྱི་ཡོད་པ། དེ་བྱེད་ཀྱི་ཡོད། བྱས་ཙང་དེ་ནི་ག་རེ་ཟེར་དགོས་རེད། ང་རང་འདྲ་བོ་ཅིག་ཆ་བཞག་ན། ད་ད་ལྟ་ཞབས་པད་དངོས་སུ་ཁྲིད་ནས་རྗེ་རིན་པོ་དེ་ནི་རྒན་རིན་པོ་ཆེ་མ་གཏོགས་བཞུགས་ཡོད་མ་རེད། ད་ལྟ་ལ་ཡང་ད་ཅིག་རྒན་གོག་ཆགས་ཚར་རེད། དེ་ཡིན་ན་ཡང་དཔེ་ཕྲུ་གུ་ཆུང་ཆུང་ནང་བཞིན་དཔེ་བཀའ་ཆོས་དེ་ཚོ་གནང་གི་འདུག་དངོས་གནས་སེམས་ལ་དངོས་གནས་ག་རེ་ཟེར་དགོས་རེད། དེ་འདྲ་གནང་དུས་ཙ་ནས་སེམས་ལ་དགའ་བ་ཡོང་གི་འདུག་དངོས་གནས། ཉི་མ་གཅིག་ང་རྒན་ཚང་མཇལ་ཁ་ཅིག་ངས་ཞུས་ཡིན་ད། རྒན་གྱིས་བཀའ་ཆོས་དེ་ཚོ་གནང་དུས་སེམས་པ་སྐྱོ་བོ་མི་འདུག་ཨ་ནི་སོ་སོར་ག་རེ་ཟེར་དགོས་རེད་དེ། ཅིག་ཐུགས་ཀྱི་བསམ་ཡོད་རེད། སོ་སོ་འདྲ་བ་ཞིག་དྲན་གྱི་འདུག་ངས་ཉི་མ་གཅིག་རྒན་ཚང་མཇལ་ཁ་བྱས་ཏེ། རྒན་ལ་དེ་འདྲ་ཞུས་རེད། ད་ཁྱོད་རང་བསམ་བློ་དེ་འདྲ་འཁོར་ཡོད་ན་ཡག་པོ་རེད་གསུངས་རེད། དེ་དངོས་གནས་གལ་ཆེན་པོ་རེད་ཤག་ང་ཚོ། དེ་གཅིག་རེད། དེ་ནས།